尼泊尔的怙主像，也就是马哈嘎拉像，和藏传佛教平常供的有一点不一样。在供养过程中，曾有疑惑，向上师们求证请益。上师们解惑的开示非常受用，所以这一次也想跟大家分享甘丹寺北顶僧院的大经教师格西图丹莫拉姆拉的开示。无论我们在礼敬或者供养，必须具足四离：离疑惑、离悭吝、离弟执、离希求。 ཡིན་ནའི་ང་ཚོ་ཕྱག་མཆོད་པ་ཕུལ་ཡ་དེ་ནི་དོགས་པ་མེད་པ་ཅིག་དགོས་ཟེར་འདི་གསུང་གི་འདུག་ཨ། དྲི་བ་བཞི་དང་བྲལ་བ་དགོས་ཀྱི་རེད་ཟེར་ནས་སྔས་མ་བླ་མ་ཚོས་གསུང་གི་འདུག་ཨ། དོགས་པ་དང་བྲལ་བ། ཨ་ནི་སེར་སྣ་དང་བྲལ་བ། ཨ་ནི་བདེན་འཛིན་དང་བྲལ་བ། འོ་ལ་ཅིག་ག་རེ་ན། འོ་རེ་བ་དང་བྲལ་བ་ཟེར་ནས་འོ་དེ་འདྲ་ཞིག་ཡང་གསུང་གི་འདུག་ཨ། འོ་ཡིན་དུས་ད་དོགས་པ་བུ་ལོག་གི་ཡོད་ན་མེད་ན། འདི་བུ་ཡིན་ན་འགྲིག་གི་ཡོད་ན་མེད་ན་བསམ་བསམ་འདྲ་བོ། དེ་ནས་དོགས་པ་མེད་པ་ཅིག་དགོས་རེད། དོགས་པ་དང་བྲལ་བ་ཟེར། རེ་བ་དང་བྲལ་བ་ཟེར་འདི་ཕར་ཕུལ་ནས་སོ་སོ་ལ་ཡ་ཚུར། འོ་ད་ཅིག་གཏམ་སྙན་གྲགས་དང་ཅིག་རག་ཡོང་བསམ་བསམ་རེ་བ་མེད་པ་བྱས། དོགས་པ་མེད་པ་བྱས། ཨ་ནི་བདེན་འཛིན་དང་བྲལ་བ་ཟེར་དུས་ཨ་ནི་ཁོ་བདེན་པར་གྲུབ་པ། ཕུལ་བྱ་དང་ཕུལ་བྱེད་དང་ཨ་ནི་ཕུལ་ཡ་རྫས་དང་གང་ག་འཁོར་གསུམ་བདེན་པར་མ་དམིགས་པའི་སྒོ་ནས་ཕུལ་དགོས་ཡ། ཨ་ནི་འདི་གང་ཕུལ་ཡ་དེ་སེར་སྣ་དང་བྲལ་བ། བྲལ་བ་བཞི་ལྡན་སྒོ་ནས་ཕུལ་དགོས་རེད་ཟེར་དེ་ནས་གསུངས་ལ།